ངའི་དམིགས་བསལ་གྱི་ཁ་སྐོམ་ཡ་དང་དེ་འདྲས་བྱུང་མ་སོང་ཨ་ནི། དགུ་ལ་བཞི་ཡིན་པས། དགུ་ལ་བཞི་ཡིན་པས། དེ། ཨ་ནི་ཚོར་བ་དམིགས་བསལ་ག་ནས་བྱུང་སོང་ད། ང་ཚོ་ཡི་དེ་ཡི་སྐོར་ལ་ཆ་གི་རེད། མི་འོ་དེ་གི་ཤོང་ནི་ཚེ་དོན་བཟང་། བཀྲ་ཤིས་བདེ་ལེགས། བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ཡིན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡིད་འོང་ཡིན། ད་ལྟ་ལྟ་བུ་ཆ་བཞག་པ་ཡིན་ན་སྤྱི་ལོ་2025འི་ལོའི་ང་ཚོ་བཙུན་དགོན་དགེ་ལྡན་ཆོས་གླིང་ནང་སྨྱུང་གནས་ཚོགས་ཡ་དེ་ཉི་མ་ལྔ་པ་དེ་ཆགས་བསྡད་ཡོད་རེད། ད་ལྟ་དེ་ནང་ང་ཚོས་ཐེག་ཆེན་གསོ་སྦྱོང་ལེན་བསྡད་ཡོད་རེད། ང་ཚོ་ཚང་མ། ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཀྱིས། འདི་དག་གིས་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། ཕན་པར་བྱ་བའི་སྨད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཆོས་ཀྱི་ཆོས་རྣམས་ཡོངས་སུ། ཐུབ་མ་སོང་། ཁ་སང་ནས་ང་དགུ་ལ་བསྡད་པ་ཡིན། འདི་ཁ་སང་སྟབས་བདེ་བོ་ཅིག་བྱུང་མ་སོང་། དགུ་ཡིན་དུས་ཡང་སྐད་ཆ་ཤོད་ཡ་མ་རེད། ཡ་མ་འགྲོ་ནས་བརྙན་ཐུང་བཟོ་བསྡད་པ་ཡིན་ན་སྟབས་བདེ་བོ་ཅིག་བྱུང་མ་སོང་། ཨ་ནི་བཟོ་ཐུབ་མ་སོང་། ངའི་བརྙན་ཐུང་ཡང་རྣམ་པ་ཚོ་ཚང་མ་ཡོངས་ལ་ནི་ག་ཚད་ཕན་ཐོགས་བྱུང་གི་ཡིན་ན་ཧ་གོ་གི་མི་འདུག་ཡིན་ན་ང་རང་གི་བསམ་པ་ལ་རྣམ་པ་ཚོ་ཚང་མ་ཡོངས་ལ་གང་ཐུབ་ཐུབ་གང་མང་མང་ལ་ཨ་ནི་ཕན་ཐོགས་བྱུང་བའི་རེ་བ་དང་སྨོན་འདུན་སྨོན་ལམ་རྒྱག་གི་ཡོད་ཞེས་ཞུ་ཡ་ཡིན་ཡ། ཨ་ནི་ད་ལྟ་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ཡོངས་ལ་ཨ་ནི་ཕར་ཚུར་ངའི་བརྙན་ཐུང་དེ་བསྐུར་རོགས་གནང་ཞུ་ཡ་ཡིན་ཡ། ཨ་ནི་དེ་རིང་གི་བརྙན་ཐུང་འགོ་མ་བཙུགས་སྔ་དྲོ་ལ་ཨ་ནི་དེ་རིང་ཡང་བརྙན་ཐུང་གང་མང་མང་ཅིག་བཟོ་ཐུབ་པའི་རེ་བ་ཞུ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ང་རང་གང་ཐུབ་ཐུབ་ཅིག་བཟོ་ཡ་ཡིན། དེ་རིང་གི་བརྙན་ཐུང་ངས་འགོ་མ་བཙུགས་པའི་སྔ་དྲོ་ལ་སྐད་ཆ་ཅིག་བཤད་བྱུང་བཤད་ཡ་ཅིག་འདུག་ཡ། ཨ་ནི་དེ་རིང་དེ་ཁ་སང་ཁ་ཉིན་མ་ང་ཚོ་ད་གོང་ས་མཆོག་གི་འཁྲུངས་སྐར། གོང་ས་མཆོག་གི་བརྟན་བཞུགས་ལ་ཕྱིན་ཡིན་ར། འདི་ཕྱིན་དུས་ཨ་ནི་དེ་ལ་རྒན་ལགས་ཤིག་གིས་དེ་ཡང་ཁྱོད་རང་བེད་སྤྱོད་བྱུང་གི་རེད་དེ་དེ་གནང་སོང་ཡ། ཐུགས་རྗེ་གནང་ཞུ་ཡ་ཡིན། དེ་འདི་ག་རེད་ལབ་ན་ང་ཚོ་གི་ད་སྐད་ཡ་གསལ་བོ་ལས་དང་སྐད་ཆུ་ཡ་དེ་དེ་འདྲ་ཅིག་རེད། འོ་དེ་འདྲ་རེད་ཤག་ད་དེ་དེ་ཨ་ནི་དེ་དེ་ང་དེ་རིང་གསོ་སྦྱོང་ལ་ཕྱིན་ནས་མ་ཞོགས་པ། འོ་འདི་སྐབས་སུ་ངས་བེད་སྤྱོད་བྱས་ཡིན། དཔེ་ཡག་པོ་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། རྒན་ལགས་མཚན་ད་ཧ་གོ་མ་སོང་ཡིན་ན་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་བརྙན་ཐུང་གཟིགས་ཀྱི་ཡིན་ན། ད་ག་ནང་བཞིན་ད་སྔོན་མ་སྔོན་མ་ང་ཚོ་དང་ཤེས་ལྟ་བུ་ད་ང་བརྙན་ཐུང་དང་དེ་འདྲ་ཚང་མ་ཁ་པར་ནས་བཟོ་གི་ཡོད་རེད། བྱང་སྔོ་ལྗང་ལ་ཕྱིན་ནས་བྱང་སྔོ་ལྗང་2022ལོ་ལ་རེད། ཨ་ནི་བརྙན་ཐུང་ངས་ཁ་པར་ནས་བཟོས་ཡིན་ར། དེ་དུས་སྐབས་སུ་ངས་བརྙན་ཐུང་དཔེ་ཡག་པོ་བསམ་ངན་ཅིག་རྒན་ལགས་ཅིག་ཡིན་ས་རེད། རྒན་ལགས་ཅིག་གིས་ཨ་ནི་ངའི་དགོན་པ་ལ་ཡར་འབྱོར་ཚར་བ་བྱས་ན་རྒན་ལགས་ཀྱིས་དེ་སྐད་ནོན་འདི་དང་བརྙན་ཐུང་བཟོ་དེ་ང་ལ་གསར་པ་གསར་པ་ནི་ག་རེ་ཟེར་དེ་ག་ནང་བཞིན་ཉོ་ཡ་ཡང་ང་རང་གི་མིང་ཐོག་ལ་ཉོས་པ་ཡིན། ཁྱོད་རང་གིས་བརྙན་ཐུང་དཔེ་ཡག་པོ་བཟོ་གི་འདུག་ཨ་ནི་ཁྱེད་རང་ལ་ཉིན་མོ་ཆུང་ཆུང་ཅིག་ཡོད་དེ་འདྲ་ཅིག་གསུངས་སོང་ཡ། གསུངས་དུས་སྐབས་སུ་ང་ནི་དང་པོ་དེ་ག་རེ་ཡིན་ན་ཁ་པར་འདྲ་བོ་ཡིན་ན་ཡང་ཆུ་བསྐོལ་ཡ་ཡིན་ན་འདྲ་བོ་ཅིག་བསམ་སོང་ཡ། ནང་ལ་འགྲོ་ནས་ངའི་ཤ་རོགས་ང་གཉིས་ཆེ་ཡིན་པ་སྒོ་ཕྱེ་འདི་ག་སྲིན་པོ་རེད་ཤག་གོང་ཆེན་པོ་རེད་ཤག་གསར་པ་གསར་པ་ཡིན་དུས་དེ་དུས་སྐབས་སུ་ད་སྐད་ནོན་གསར་པ་གསར་པ་འདོན་རྒྱུ་རེད་ཤག་ར། ཡིན་དུས་དེ་ཡང་བརྙན་ཐུང་བཟོ་ཡ་གི་བི་ལོག་བཟོ་ཡ་གི་དེ་ག་རེ་ལབ་དགོས་པར་ཆས་རེད་ཤག་ར། ང་ནི་དེ་ཧང་དེ་འདྲ་བསམ་སོང་ཡ། རྒན་ལགས་ཐུགས་རྗེ་གནང་། རྒན་ལགས་ཀྱིས་གསུངས་དུས་སྐབས་སུ། བིལ་ནང་ལ་ཡང་ཡང་ཉོ་དུས་སྐབས་སུ་ཁ་པར་ཨང་གྲངས་སྤྲད་དགོས་ཡོད་ས་ར། བིལ་ནང་ལ་རྒན་ལགས་ཁ་པར་ཨང་གྲངས་ཅིག་འདུག་ཨ་ནི་ངས་ཁ་པར་བཏང་བྱས་རྒན་ལགས་ཐུགས་རྗེ་གནང་། དེ་འདྲའི་ང་ནི་དེ་འདྲའི་རྔན་པ་དེ་དཔེ་ཆེ་ཆེན་པོ་ཐུགས་རྗེ་གནང་རེད། དཔེ་མང་པོ་ཞིག་ཞུས་ཡིན་ཡ། ཞུ་དུས་སྐབས་སུ་རྒན་ལགས་ཀྱིས་དེ་ཕན་ཐོགས་བྱུང་གི་ཡིན་ན་ཁྱེད་རང་ལ་ལབ། ཨ་ནི་བྱུང་གི་ཡིན་ན་མིན་ན་ལབ་དེ་འདྲ་ཅིག་གསུངས་སོང་། ཕན་ཐོགས་བྱུང་གི་རེད་ཐུགས་རྗེ་གནང་ཞུ་ལབ་དུས། ཨ་ནི་ད་ལྟ་ལྟ་བུ་ཆ་བཞག་ན་དེ་དཔེ་ཆ་ཆེན་པོ་བྱུང་སོང་། ག་རེ་བྱས་ན་ད་ང་ཚོ་དེ་སྟབས་བདེ་བོ། རྒྱ་ཁྱེད་ཡང་ལྗིད་ཁོག་ཚ་བོ་མེད་པ། ཨ་ནི་པར་ཡང་ང་རང་གི་ཁ་པར་ནང་ལ་ཡར་སྟོན་དུས་སྐབས་སུ་ཡང་དཔེ་ལས་སླ་བོ་ཅིག་འདུག་ར། འོ་དེ་ཅིག་དེ་དཔེ་བེད་སྤྱོད་ཆེན་པོ་བྱུང་གི་འདུག་ད་ག་ནང་བཞིན་ད་ང་ཚོ་སྒེར་གྱི་ཡིན་ན་རེད། ཨ་ནི་རྣམ་པ་གིས་ང་ལ་པར་རྒྱག་རོགས་བྱེད། བརྙན་ཐུང་བཟོ་རོགས་བྱེད་ལབ་དུས། ཨ་ནི་ད་ག་ནང་བཞིན་དགོན་པ་གཞུང་ནས་ཡང་དེ་འདྲའི་ང་ལ་པར་རྒྱག་ཡིན་ན་རེད། བརྙན་ཐུང་བཟོ་ཡ་ཡིན་ན་དེ་འདྲའི་གསུངས་དུས་སྐབས་སུ་ང་རང་དགོན་པ་གཞུང་ལ་ནི་པར་ཆས་ཆེན་པོ་ཆེན་པོ་སེ་ཁ་ཤས་ཤིག་ཡོད་རེད། དེ་ནི་ཡང་ཁྱེད་བྱས་ནས་ཀྱི་བརྙན་ཐུང་བཟོས་ནས་པར་རྒྱག་རོགས་བྱས་དེ་འདྲའི་གསུངས་དུས་སྐབས་སུ་ང་འགྲིག་གི་རེད། ང་རང་གི་ངའི་ཀེམ་ར་ཆེ་འདུག་བདེ་བོ་འདུག་ཡག་པོ་འདུག་ལ། དེ་ནི་ཡང་པར་རྒྱག་ནས་ངས་མར་བསྐུར་བཞག་ཡོད། ཁོ་ཚོ་རྣམ་པ་ཚང་མ་ཡོངས་ལ། ད་ང་རང་གཅིག་པུ་མ་རེད། དགོན་པ་གཞུང་དང་ཨ་ནི་ཚང་ཚང་ལ་དཔེ་བེད་སྤྱོད་ཆེན་པོ་བྱུང་སོང་ཞུ་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། རྒན་ཞུ་ཡ་ཡིན། ད་ག་ནང་བཞིན་ཁ་སང་ཁ་ཡིན་རྒན་རྒྱལ་མཚན་དཔལ་སྒྲོན་གྱིས་ཡང་བརྙན་ཐུང་བཟོ་ཡ་སྟབས་བདེ་བོ་ཅིག་ཆུང་ཆུང་ཅིག་པར་ཆས་ཅིག་འདུག་ར། སྤྱིར་བཏང་ད་ཁ་པར་དང་རྐྱེན་ག་རེ་རེད། པར་ཆས་ནང་བཞག་པ་ན་པར་ཆས་ནང་ལ་སྐྱེས་ང་རང་གི་བསམ་པ་ལ་བརྙན་ཐུང་དེ་གསལ་པོ་དང་སྟབས་བདེ་པོ་འདུག་བསམ་གྱི་འདུག་ཡ། ང་པ་དེ་འགྲོ་གི་ར། དེ་ལོ་གི་སྦྱང་དགོས་ཀྱི་དང་། ཡང་ན་ནི་ང་ཚོ་གུང་སེང་ཕྱིན་དུས་སྐབས་སུ་དེ་ང་བེད་སྤྱོད་བྱེད་དགོས་དྲན་སོང་། ད་ལྟ་ང་དེ་བེད་སྤྱོད་དེ་བྱེད་དེ་ཡོད། ད་ག་ནང་བཞིན་ད་ལྟ་ང་ཚོ་སྐད་གསལ་པོ་སླེབས་ཡ་ཡང་ཉི་མ་སྔོན་མ་རྒན་ལགས་ཅིག་གིས་ཡང་སྐད་ག་ལས་བཞག་ད། རྒན་ལགས་ལ་དུས་ད་ང་ཚོ་ཨང་ཀལ་ཅིག་འདུག་ར། རྒན་ལགས་ཅིག་འདུག་འོ་འདི་གི་ང་ཚོའི་སྒོ་འགྲམ་ལ་སྐད་ག་སླེབས་སོང་། འོ་འདི་ཡང་དཔེ་བེད་སྤྱོད་ཆེན་པོ་བྱུང་སོང་། ད་དཔེ་བཞག་ན་ང་ཟངས་དཀར་ལ་འགྲོ་ཡིན་པ། འོ་འདི་སྐབས་སུ་ང་ཁ་པར་ཧ་གོ་སོང་། ཟངས་དཀར་ན་རླུང་པོ་དཔེ་མང་པོ་རྒྱག་གི་འདུག་ང་མང་ཕྱིན་ཡིན་པ། དེ་ཚོ་སྐབས་སུ་བརྙན་ཐུང་བཟོ་དུས་སྐབས་སུ་འདི་སྐད་བཅུག་ཡ་སྐད་གསལ་པོ་ལས་དེ་ཏིས་ཅེ་སྐད་ག་ལ་རླུང་པོ་དང་དེ་འདྲའི་སྐད་ཙར་ཙར་ཡོད་ར། དེ་འདྲའི་མང་པོ་ཏིས་ཉུང་ང་སླེབས་ཀྱི་འདུག་སྐད་གསལ་པོ་ལས་དང་དེ་འདྲའི་བེད་སྤྱོད་ཆེན་པོ་དཔེ་མང་པོ་བྱུང་སོང་། འདུག་བྱས་ན་ཤ་ཡིན། ད་ག་ནང་བཞིན་ཨ་ནི་རྒྱུག་པ་དང་དེ་འདྲའི་ཀེམ་ར་ཟིན་ཡག་གི་རྒྱུག་པ་དེ་ནས་ཁྱེད་ལ་སུ་ཡིས་ད་བསྐུར་ཡིན་ན་སྤུ་གུ་ཅིག་ཁ་ཤས་ལ་ལག་པ་ལ་བསྐུར་གནང་ཤག་དེ་ཡང་དཔེ་བེད་སྤྱོད་ཆེན་པོ་བྱུང་སོང་། ང་ཚོ་ཚོགས་འདུ་ཚོགས་དུས་ན་ག་ལ་བར་བགྲོ་གླེང་ཚོགས་དུས་སྐབས་སུ་དེ་ནས་བཞག་ཡག་དེ་ག་ཚོད་དེ་ག་བེད་སྤྱོད་དཔེ་མང་བྱུང་སོང་། ནམ་ཡང་ཉིད་དང་ང་རྒྱབ་ཚང་མ་ན་ཡི་འདུག་ཡ། ཚང་མ་ན་དཔུང་པ་ཚང་མ་ན་ཚང་ཁ་ཤས་ལ་ཅིག་ལ་ལག་པ་ཁོ་རང་འདར་ཡ་ཅིག་ཡ། དེ་ནས་ཆགས་ཀྱི་འདུག་ཡ། འདི་ཡང་ཁྱེད་འདི་ག་སོ་དཔེ་སྟབས་བདེ་པོ་ཅིག་ཞེ་པོ་ཅིག་བྱུང་གི་འདུག་རྒན་ལགས་ཀྱིས་ཡང་ཅིག་ང་ལ་དེ་འདྲ་ཞིག་གནང་སོང་། ཡང་རོགས་པ་ཅིག་ཡང་སྐད་ཅིག་གསལ་པོ་ལ་ཡ་དེ་འདྲ་ཞིག་ཡ་ཅིག་གནང་སོང་། དེ་ད་བེད་སྤྱོད་བྱས་མེད་ཁྱེད་ལ་ཡང་བེད་སྤྱོད་བྱུང་གི་རེད་བསམ་གྱི་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ག་ནང་བཞིན་ད་ལྟ་ངའི་བརྙན་ཐུང་གཟིགས་མཁན་ཡིན་ན་རྣམ་པ་ཚང་མ་ཡང་ལ། གང་མང་མང་ཕར་ཚུར་བཏང་རོགས་བྱེད་ཞུ་ཡ་ཡིན། གང་མང་མང་ངས་ད་བེད་སྤྱོད་བརྙན་ཐུང་དེ་ག་ལ་འོ་རེད། ཡག་པོ་དང་བཟོ་ཡག་གི་འབད་བརྩོན་བྱེད་ཡ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། སོ། ད་ང་ཚོ་སྐུ་དང་ད་སྨྱུང་གནས་ཚོ་དེ་ལ་དགེ་བ་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། དེ་མ་ཟད་ད་དགེ་བ་དམིགས་བསལ་གྱི་ག་རེ་ལབ་ན། ཨ་ནི་ང་ཚོ་གི་ད་ངན་སོང་གསུམ་ལ་སྐྱེ་བ་ལེན་ཡག་གི་ང་ཚོ་རྒྱུ་མང་པོ་བསགས་ཀྱི་ཡོད། དེ་ཚོ་རྒྱུ་མང་ཆེ་བ་ད་རྒྱུ་མང་པོ་བསགས་དུས་སྐབས་སུ་ད་རྒྱུ་དེ་མ་དག་ཡ་དང་ཨ་ནི་དེ་ལ་ཕན་ཐོགས་ཆེན་པོ་བྱུང་གི་ཡོད་རེད། དེ་མ་ཟད་དེ་ལ་ཡང་ངན་སོང་གསུམ་ལ་མ་སྐྱེ་ཡ་ཆེད་དུ་ཨ་ནི་དགེ་བ་དཔག་ཏུ་མེད་པ་ང་ཚོ་ད་དགྲ་བཅོམ་པ་དང་མཉམ་པ་ཅིག་དགེ་བ་དེ་འདྲ་བསགས་ཐུབ་ཀྱི་ཡོད་རེད། ཐུགས་སྨོན་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་ཨ་ནི་རྒན་པ་ང་ད་དང་པོ་ཁ་སང་ཧ་མ་གསོ་སྦྱོང་ཞུ་ག་ཕྱིན་ཡ། ཕྱིན་དེ་ག་གསོ་སྦྱོང་ཞུ་མཁན་དེ་འདྲ་མང་པོ་འདུག་དེ་ནས་དེ་ག་ནང་བཞིན་རྒན་ལགས་རྒན་པ་དང་གཞོན་པ་མང་པོ་ཞིག་འདུག་དངོས་གནས་སེམས་ཤུགས་སྐྱེ་ཡ་དང་དངོས་གནས་ཁོ་ཚོ་ལྟར་ན་ད། ང་ད་ནི་འདི་ནས་ཕྱག་འཚལ་དུས་སྐབས་སུ་སྔོན་མ་ཆུང་ཆུང་སྐབས་སུ་ཕྱག་འཚལ་གྱི་དུས་སྐབས་སུ་ཡང་དཀའ་ལས་ཅི་ཡང་མི་འདུག་ཡ། དཔེ་མང་པོ་འཚལ་གྱི་རེད། སྔོན་མ་2017ནས་ང་ཚོ་དེ་ལ་ཚུད་ཡིན། ནི་འདི་ནས་ཕྱག་འཚལ་དུས་སྐབས་སུ་དང་པོ་དང་པོ་ཕྱག་འཚལ་དུས་སྐབས་སུ་ད་ང་ཚོ་སྔོན་མ་ཆུང་ཆུང་སྐབས་སུ་ཡང་སྨྱུང་གནས་ལ་ཞུ་བ་ལ་འདི་བསྡད་པ་ཡིན་ཡ། དེ་དུས་སྐབས་སུ་ཞེ་དྲག་དཀའ་ངལ་མི་འདུག་ཡ། དེང་སང་ཡང་ཕྱག་མགྱོགས་པོ་མགྱོགས་པོ་འཚལ་ནས། ཀོ་ན་དེ་འདྲ་བྱུང་། ཕྱག་ག་ལེ་ག་ལེ་ག་ལེ་འཚལ་དེ་འདྲ་འཚལ་དུས་སྐབས་སུ་ང་ཚོ་དེ་ན་རྒན་ལགས་རྒན་པ་མང་པོ་ཅིག་ནི་ད་ཕྱག་པུས་མོ་ཐང་ཐང་ཡོད་མ་རེད། ཡིན་ན་ཡང་ད་ཕྱག་རྒན་ལགས་རྣམ་པ་གིས་ཕྱག་ཕུལ་དུས་སྐབས་སུ་ རྒན་ལགས་རྣམ་པ་དེ་འདྲ་ཕུལ་གྱི་འདུག་ང་རང་ད་ཡིན་ད་ཡིན། ང་རང་ད་རྐང་པ་ཚ་ཚང་ཐང་ཐང་ཡོད་རེད་ད་སེམས་ཤུགས་སླེབས་ཀྱི་འདུག་ཡ། ཁ་སང་དང་ཉི་མ་ཉིན་གང་ང་ཚོ་ཆུ་བཏུང་ཡ་ཡོད་མ། ཁ་གྲག་ཡ་ཡོད་མ་རེད། ད་ག་ནང་བཞིན་སྐད་ཆ་བཤད་ཡ་ཡོད་མ་རེད། གྲོད་ཁོག་ད་དེ་ནས་གཏོར་མ་སོང་ཡ། ཁ་དགོང་དག་དགོང་དག་དཔེ་སྐམ་སོང་། ཁ་སྐམ་ནས་དཀའ་ལས་ཞུ་དུས་ཞོགས་པ་ག་ནས་ཆགས་ཀྱི་ཡིན་ན་ག་དུས་ཆགས་ཀྱི་ཡིན་ན་དེ་འདྲ་ཅིག་སྐད་ཆ་དེ་འདྲ་ཞིག་དྲན་སོང་། གྲོད་ཁོག་ཚོ་གྲོད་ཁོག་སྐད་རྒྱག་གི་འདུག་ཡིན་ན་གི་གྲོད་ཁོག་ཚོ་ལྟོགས་ཀྱི་མི་འདུག་ཕྱག་དང་རྒན་ལགས་རྣམ་པ་ཚོ་དེ་འདྲ་ཕུལ་དུས་སྐབས་སུ་ང་ཚོ་སེམས་ཤུགས་ཞེ་པོ་སླེབས་ཀྱི་འདུག་རྣམ་པ་ཚོ་ཚང་མ་ཡོང་ལ། ད་ང་ཚོ་གི་དགེ་བ་དེ་འདྲ་སྒྲུབ་ཀྱི་ཡོད་རེད། དེ་ལ་བྱས་ན་རྣམ་པ་ཚོ་ཁ་ཤས་ཀྱིས་ཡང་མ་ཁོམ་པ་ལས་ཀ་བྱེད་བསྡད་ཡོད། ཨ་ནི་ལས་ཀ་བྱས་ནས་ཁ་ཤས་མ་ཁོམ་མཁན་ཡོད་རེད། ད་ལྟ་ས་བ་ཀ་ད་བ་དེ་རྩ་ཆེན་པོ་ཨ་ནི་ཡིན་དུས་ཞུམ་དགོས་ཡ་ཅི་གང་ཡོད་མ་རེད། རྣམ་པ་ཚོ་གིས་ད་ལྟ་ད་ང་ཚོ་རྒན་ལགས་སྨྱུང་གནས་ལ་ཞུགས་མཁན་ཡིན་ན་ཡིན། ད་མང་ཆེ་བ་དེ་ནས་དགེ་བ་སྒྲུབ་མཁན་མང་པོ་ཡོད་རེད། ད་ལྟ་ང་ཚོ་ལྟ་བུ་ཆ་བཞག་ན་ང་ཚོ་སྨྱུང་གནས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡང་སེམས་ཅན་ཐམས་ཅད་ཆེད་དུ་ང་ཚོ་གི་དགེ་བ་དཔག་ཏུ་མེད་པ་ཅིག་སྒྲུབ་ཀྱི་ཡོད་རེད། འོ་དེ་ལ་དེ་ཐོག་ལ་ཨ་ནི་རྗེས་སུ་ཡི་རང་ཅིག་བྱས། ཨ་ནི་ཐུགས་སྨོན་གནང་ན་ད་དགེ་བ་དེ་ད་རྗེས་སུ་ཡི་རང་བྱེད་ཀྱི་ཡིན་ན། དགེ་བ་དཔག་ཏུ་མེད་པ་དེ་འདྲ་མཉམ་ཅིག་ཐོབ་ཀྱི་ཡོད་རེད། རྗེས་སུ་ཡི་རང་བྱེད་རོགས་གནང་ཞུ་ཡ་ཡིན་ཡ། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་ཡང་ལ་དགེ་བ་གང་མང་སྒྲུབ་རོགས་གནང་ཞུ་ཡ་ཡིན། ཚོ་དེ་བར་གསེང་ཚར་སོང་། ཨ་ནི་བར་གསེང་ཚར་ནས་ད་ལྟ་ང་ཚོ་ག་པར་འགྲོ་གི་ཡོད་ཞུ་བ་ཡིན་ན། ད་ལྟ་ང་ཚོ་ཨ་ནི་གྲོ་ཆུ་འཚོ་ག་འགྲོ་གི་ཡོད། ང་ཚོ་འཛིན་གྲྭ་གཅིག་དང་ཡང་སྤུ་གུ་ཆུང་བ་ཡང་འཛིན་གྲྭ་རྒན་པ་ཞིག་ཡོད་རེད། ང་ཚོ་གྲོ་ཆུ་འཚོ་ཡ་རེད། ཨ་ནི་དེ་མ་གཞི་གཞན་རྒན་ལགས་རྣམ་པ་ཚང་མ་ཨ་ནི་ཕ་གི་ལ་ཚེ་སྒྲུབ་འཚོ་ཡ་རེད། ཚེ་སྒྲུབ་དང་དཀྱིལ་མ་ལ་ཚེ་སྒྲུབ་ཅིག་ཚུགས་ཡོད་རེད། ཚེ་སྒྲུབ་ཚོ་ཚར་བ་བྱས་ནས་ཡང་བསྐྱར་ཉིན་གུང་རྒྱབ་ལ་ང་ཚོ་སྨྱུང་གནས་ཚུགས་ཡོད་རེད། སྨྱུང་གནས་ཀྱི་ཆོ་ག་ད་ཞོགས་པ་སྨྱུང་གནས་ཀྱི་ཆོ་ག་ཚུགས་ཡོད་ར། དཀྱིལ་མ་ལ་ཚེ་སྒྲུབ་ཅིག་ཚུགས་ཡོད་རེད། ཨ་ནི་ཚེ་སྒྲུབ་དེ་ག་རེ་ཡིན་པ་རྣམ་པ་ཚང་མ་ཡང་རྗེས་ལ་མཁྱེན་གྱི་རེད། ད་ལྟ་ལྟ་བུ་ཆ་བཞག་ན་ང་ཚོ་ད་གྲོ་ཆུ་དང་ཨ་ནི་ང་ཚོ་དེ་ན་ད་ག་ནང་བཞིན་སྒྲོལ་མ་འབུམ་སྡེ་ཕུལ་མཁན་རྣམ་པ་ཚང་མ་ཡོངས་ལ་ཆེད་དུ། ཨ་ནི་ང་ཚོ་ནམ་རྒྱུན་ནས་ཉི་མ་གཅིག་ཡང་མ་ཆད་པར་ང་ཚོ་གི་སྒྲོལ་མ་དང་དེ་འདྲ་མང་པོ་བསགས་ཀྱི་ཡོད་རེད། སྒྲོལ་མ་བསགས་ཀྱི་ཡོད་མ་ཟད་གྲོ་ཆུ་དང་ཉི་མ་གཅིག་ཡང་ཆད་ཡོད་མ་རེད། ཨ་ནི་རྣམ་པ་ཚོ་ཚང་མ་ཡོངས་ལ་ཞབས་ནས་ཞལ་འདེབས་འབུལ་ཡ་དང་ཨ་ནི་སྒྲོལ་མ་འབུམ་སྡེ་ཕུལ་ཡ་ཡིན་ན་གང་མང་མང་ཕུལ་རོགས་གནང་ཞུ་ཡ་ཡིན། ཁྱེད་ཚང་མ་ཨ་ནི་ཕན་ཐོགས་ཆེན་པོ་བྱུང་གི་རེད། ང་ཚོ་ཉི་མ་གཅིག་ཡང་མ་ཆད་ནས་ད་སྒྲོལ་མ་བསགས་ཀྱི་ཡོད་པ་མ་ཟད་གྲོ་ཆུ་ཚུགས་ཀྱི་ཡོད་ཞུ་ཡ་ཡིན། ད་འགྲོ་དང་ང་ཚོ་འགྲོ། ཁ་ང་ཚོ། ད་ལྟ་འདི་ན་ཉིན་གུང་ཁ་ལག་ཟ་ཡ་འདི་གྲ་སྒྲིག་བྱེད་ཀྱི་ཡོད་རེད། པད་མ་མོ་ད་སྨྱུང་གནས་ལ་ཉི་མ་ག་ཚོད་བསྡད་ཡིན། སྨྱུང་གནས་ལ་ད་གསོ་སྦྱོང་ཉི་མ་གཉིས་དེ་ནས་ཨ་ནི་གུར་ལ་ཉི་མ་གཉིས་དེ་འདྲ། དམིགས་བསལ་ད་དཀའ་ལས་ཞེ་དྲག་འཕྲད་མ་སོང་ར། ཨ་ནི་ང་རང་ག་རེ་སེམས་ཅན་ཐམས་ཅད་ཆེད་དུ་ཡིན་བསམ་ནས་ཨ་ནི་དེ་སྲིད་བསྡད་ཡིན་པ་ར། ངས་དམིགས་བསལ་གྱི་ཁ་སྐོམ་ཡ་དང་དེ་འདྲ་བྱུང་མ་སོང་། ཨ་ནི་ཕྱག་ཡང་100 200་ཙམ་ཚར་ཐུབ་སོང་ར། ཉི་མ་རེ་རེ་ལ། ཉི་མ་རེ་རེ་ལ་ར། ཕྱག་200་ཙམ་ཚར་ཐུབ་སོང་། ཁ་སྐོམ་ཡ་གང་ཡང་བྱུང་མ་སོང་། ཁ་སྐོམ་ཡ་འདྲ་ཁེ་པོ་ཅིག་གང་ཡང་བྱུང་མ་སོང་། དམིགས་བསལ་གྱི་གང་ཡང་འཕྲད་མ་སོང་། གསོ་སྦྱོང་སྐབས་སུ་ཡང་200་ཙམ་200་ལྷག་ཙམ་ཚར་ཡིན་ར། མང་ཆེ་བ་སྐུ་སྐབས་སུ་ཡང་200་ཙམ་ཚར་ཡིན། དངོས་གནས་གཅིག་ཡང་ལྟོགས་གི་མི་འདུག་ད་དེང་སང་དངོས་གནས་ལྟོགས་གི་མི་འདུག་ཡིན་ནའི་ད་དེ་ནས་ད་ག་རེ་ན་ཁ་ལ། ཉི་མ་ག་ཚོད་ཡོད་དེ་ཡིན་ཨ་ནི་སྨྱུང་གནས་ལ། ཚང་མ་དེ་ཡིན། ཚང་མ་དེ་ཡིན། དེ་ཡིན། ཨ་ནི་དགུ་ལ་ཨ་ནི་དཀའ་ངལ་བྱུང་མ་སོང་། དཀའ་ངལ་ཅི་ཡང་འཕྲད་ཀྱི་མི་འདུག་མི་འདུག་ཟས་དང་ཨ་ནི་ག་འདྲ་སོང་ཚོར་བ་ག་འདྲ་སོང་། མང་པོ་བྱུང་། དཀའ་ངལ་མང་པོ་བྱུང་མ་སོང་། ཡིན་ན་ཏིས་གྲོད་ཁོག་ཏིས་ལྟོགས་སོང་། ཨ་ནི་ངན་པ་དོན་ཚོ་ཏིས་ཟ་ངན་འགྲོ་སོང་། ཨ་ནི་ཕྱག་ག་འདྲ་སོང་། ཕྱག་དེ་ནི་ཚེ། ཕྱག་འཚལ་དཀའ་ངལ་བྱུང་མ་སོང་། ཕྱག་མང་པོ་ཟེར། ཨ་ནི་ཚོར་བ་དེ་ག་འདྲ་འདྲ་བོ་རེད་ཤག་ད། ཚོར་བ་སྐྱིད་པོ་འདུག་སྐྱིད་པོ་འདུག་འོ་ཐུགས་རྗེ་གནང་། ཚང་མ་ལ་ཉུང་ཞིག་ལ་ཡོད་ཤག་ཞུ་བའི་ཚོར་བ་ཞིག་ངས་འདི་ཡིན། ཞུ་ཡིན་པས། དགུ་ལ་ཞུ་ཡིན་པས། དགུ་ལ་ཞུ་ཡིན་པས། དེ། ཨ་ནི་ཚོར་བ་དམིགས་བསལ་ག་འདྲ་བྱུང་སོང་། ཏོག་ཙམ་དཀའ་ལས་ཁག་པོ་འདུག་བ། དཀའ་ལས་ཁག་པོ་བྱུང་སོང་། ཏོག་ཙམ་དཀའ་ལས་ཁག་པོ་འདུག་ཞེ་དྲག་དཀའ་ལས་ཁག་པོ་འདུག་དེ་ལ་ཕྱག་ཕུལ་ཡིན་པས། ཕྱག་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 ཕུལ་ཡིན། ཕྱག་ཕུལ་ཡིན། ཕྱག་ཕུལ་ཡིན། ཐུགས་རྗེ་གནང་། དཔེ་ཡག་པོ་རེད། དེ་ལ་དགུང་ལོ། 80 85 85་རེད། 85་རེད། ལགས་སོ། ཐུགས་རྗེ་གནང་། ཞལ་ལག་མཉེས་པོ་གནང་གོ། ལགས། སོ་སོ་ལ་ང་དཔེ་ཡོད་ན་ཞོགས་པ་དེ་ཐུན་གཉིས་ཕུལ་གི་ཚེ་དྲུག་ཟ་གི་ཡོད། དེ་ཁ་སང་ང་ནི་གཟུགས་རེད། སྨྱུང་གནས་ལ་བསྡད་པའི་ཚོར་བ་སྐྱིད་པོ་ཞེ་དྲག་བྱུང་སོང་། སྨྱུང་གནས་ད་དགོན་པ་ཚོགས་ནས་བྱས་ནས་སྨྱུང་གནས་བཏང་བསྡད་རེད། ད་ལྟ་བར་དུ་ཅི་ཆད་ཡོད་མ་རེད། ཨ་ནི་ད་ལན་སྨྱུང་གནས་བཏང་ཡ་ལ་ཡ་ཏོག་ཙམ་འདུ་ཁང་དཔེ་གུ་དོག་པོ་བྱས་ཏོག་ཙམ་དཀའ་ལས་འདུག་ཡིན་ན་ཡང་སྐྱིད་པོ་ཞེ་དྲག་བྱུང་སོང་། མཁན་རིན་པོ་ཆེ་བཀའ་སློབ་དཔེ་མང་པོ་གནང་སོང་། དཔེ་ཡག་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ཨ་ནི་སྐུ་ཚེ་ཚེ་སྒྲུབ་ཞུ་གི་ཡོད་རེད། སྨྱུང་གནས་གཅིག་པོ་མ་རེད་ད་ད་རིང་འདི་ལ། ཨ་ནི་ཚོགས་ཐེངས་གཉིས་པ་ལ་ཡ་སྐུ་མདུན་སྐུ་ཚེ་ཚེ་སྒྲུབ་ཀྱི་ཞུ་གི་ཡོད་རེད། སྒྲོལ་དཀར་ཡིད་བཞིན་འཁོར་ལོའི་གི་སྒོ་ནས་རེད། དེ་ནི་ཚེས་པ་17་ལ་ཏ་རིག་17་ལ་སྐུ་མདུན་མཇལ་ཁ་ཡོད་རེད། དཔེ་སྐྱིད་པོ་ཞེ་དྲག་བྱུང་སོང་། ཚང་མ་ལ་ན་ཚ་མེད། ཚང་མ་དཔེ་སྐྱིད་པོའི་ངང་ནས་དེ་ཡག་པོ་འདུག་ཚང་མ་དགའ་བོ་ཞེ་དྲག་འདུག་གུག་བསྡད་མེད། གུག་ག་པ་ག་པ་ད་བསྡད་ཐུབ་མ་རེད། ལགས་སོ། བསྡད་ཐུབ་དུས་བསྡད་ཚར། སྨྱུང་གནས་ལ་ཚོར་བ་དམིགས་བསལ་ག་རེ་བྱུང་། ད་ཕན་ནི་ཕན་དེ་ཕན་གི་རེད། ད་ང་ཚོ་ཚོགས་ཚར་སོང་། གྲོ་ཆུ་དེ་གྲོལ་སོང་། འདི་སྒང་ལ་སྒྲོལ་མ་ཟ་ཡིན་དེ་བྱས་ར་སྒྲོལ་མ་ཡང་ཟ་ཚར་སོང་། དེ་ཙང་ང་ཚོ་ཆུ་ཚོད་11་ཟིན་གྱི་འདུག 11་ཕྱེད་ཀ་ཟིན་གྱི་འདུག་ཨ་ནི་ང་ཚོ་དེ་ན་ཉིན་གུང་གི་ཁ་ལག་སྤྲད་ཀྱི་རེད། ད་ང་ཚོ་སྨྱུང་གནས་ལ་དེ་རིང་ད་འབྱོར་པ་ཡིན་དུས། ཉིན་གུང་ཁ་ལག་ཡོད། ཉིན་གུང་ཁ་ལག་གཅིག་ཟ་ཞོགས་པ་གསོ་སྦྱོང་ལས་ར། ཁ་སང་དགུ་ལ་ཨ་ནི་བསྡད་མཁན་རྣམ་པ་ཚང་མ་ཡོངས་ལ་ཨ་ནི་ད་ཞོགས་ཇ་ཡོད་མ་རེད་ར། ཡིན་ནའི་ཐུག་པ་ཡ་ཐུག་པ་གྲོ་ཐུག་དེ་འདྲ་ཅིག་ཡོད་རེད། འོ་འདི་གཏོང་། ཨ་ནི་གསོ་སྦྱོང་ལ་བསྡད་ཨ་ནི་དགུ་ལ་མ་བསྡད་མཁན་རྣམ་པ་ཚང་མ་ཡོངས་ལ་དེ་ནས་ཐུག་པ་དེ་གཏོང་ཡ་ཡོད་མ་རེད། གཏོང་གི་མ་རེད་ར། མང་ཆེ་བ་གཏོང་གི་མི་འདུག་ད་ག་ནང་བཞིན་དེ་རིང་ཉིན་གུང་ཁ་ལག་ཅིག་ཡ་ཨ་ནི་གཅིག་ཟ། ཨ་ནི་དགོང་དག་ཡང་ཡོད་མ་རེད། ཨ་ནི་སང་ཉིན་ཉི་མ་ཉིན་གང་ཁ་ལག་ཡོད་མ་རེད། དཔེར་ན་ཆུ་ཚོད་24་ཡ་ཨ་ནི་ཁ་ལག་ཟ་ཡོད་མ་རེད། ཡིན་དུས་ད་དེ་རིང་ཉིན་གུང་འདི་ཁ་ལག་ད་ང་རང་ཚོ་དགོན་པ་གི་བཀའ་དྲིན་གྱི་རྐྱེན་གྱིས་ད་ང་ཚོ་ཉིན་གུང་ཁ་ལག་ནི་གཟབ་རྒྱས་སྦྱིན་བདག་གནང་མཁན་དང་དགོན་པའི་བཀའ་དྲིན་གྱིས་ང་ཚོ་ལ་ཁ་ལག་ནི་མང་པོ་ཅིག་གཟབ་རྒྱས་ཨ་ནི་དེ་འདྲ་གནང་གི་འདུག་འོ་དེ་སྦྱིན་བདག་རྣམ་པ་ཡིན་ནའི་ཚང་མ་ད་གཟབ་རྒྱས་ཕུལ་མཁན་དེ་རྣམ་པ་ཚང་མ་ཡོངས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་བཙུན་དགོན་དགེ་ལྡན་ཆོས་གླིང་གི་མཁན་རིན་པོ་ཆེ་གཙོས་པའི་རྒན་ལགས་རྣམ་པ་དང་ང་ཚོ་བཙུན་མ་ཡོངས་ཀྱི་ཐོག་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ཞུ་ཡ་ཡིན་ལ། ཁ་ལག་སྒུག་དེ་དེ་ལ་ད་ཁ་ལག་སྒུག་དེ། ཨ་ནི་དེ་རིང་ཆེ་ཁ་སང་ང་དགུ་ལ་དེ་ཡིན་ར། ཨ་ནི་སང་ཉིན་ཡང་དགུ་ལ་དེ་རེད། ཨ་ནི་དེ་དེ་ཨ་ནི་ཁ་ལག་ཟ་བྱས་སང་ཉིན་ཉི་མ་ཉིན་གང་ཨ་ནི་ཆུ་ཚོད་24་ཁ་ལག་ཟ་ཡོད་མ་རེད། ཨ་ནི་ཞོགས་པ་སང་ཉིན་ཞོགས་པ་ཨ་ནི་ཐུག་པ། སང་ཉིན་ཞོགས་པ་སང་ཉིན་ཞོགས་པ་ཅི་ཡང་ཡོད་མ་རེད། ད་ཉི་མ་ཉིན་གང་རེད། གནངས་ཉིན་ཞོགས་པ་ཨ་ནི་ཐུག་པ་ཞིག་བཏང་ཡོད་རེད། ཨ་ནི་ཉིན་མོ་ཁ་ལག་ཡང་བརྒྱབ་ཡོད་རེད། ད་ཚང་མ་ཁ་ལག་སྒུག་བསྡད་ཤག་ད། གསོ་སྦྱོང་ལེན་མཁན་ཚོ་ཡིན་ན་ནི་ད་ང་ཚོ་ཁ་ལག་ཟ་ཡ་གི་འགོ་ཚུགས་ཚར་ནས་དཀྱིལ་མ་ལ་ཡང་ཡར་ལངས་ཡོད་མ་རེད། གལ་སྲིད་ཡར་ལངས་པ་ཡིན་ན་ང་ཚོ་ཡང་བསྐྱར་ཁ་ལག་ཟ་ཡ་ཡོད་མ་རེད། ཉིན་མོ་ཁ་ལག་ཟ་ཚར་སོང་། དཔེ་ཞིམ་པོ་བྱུང་སོང་། ཚང་མ་ཡོངས་ལ་ནི་མ་བྱན་ལགས་དང་ནི་དགོན་པ་ཡོངས་དང་སྦྱིན་བདག་རྣམ་པ་ཚང་མ་ཡོངས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་ཚོ་ཁ་ལག་ཟ་ཚར་བ་བྱས་ནས་འདི་ག་རེ་རེད་ལབ་ན། དེ་དེ་ད་དེ་ནས་བྱས་ན་དེ་ནས་བྱས་ན་ཡོད་ཡ་རེད། ད་ང་བལྟས་གོ་ལོག་ང་ལག་པ་ཅིག་ཡོང་གི་མ་དེ་དེ་ཡིན། དགུ་ལ་མ་དེ་ནི་གསོ་སྦྱོང་ཡིན་ན་སང་ཉིན་ཉིན་མོ་ཟ་ཡ་ཡོད་རེད། ཉིན་གུང་རྒྱབ་ཁ་ཅིག་བརྙན་ཐུང་དེ་རྗེས་ལ་སླེབས་ཀྱི་རེད། རྣམ་པ་ཚང་མ་ཡང་གཟིགས་རོགས་གནང་ཞུ་ཡ་ཡིན།